ཨོ་ཁེ། ད་ངེད་ཀྱི་རོ་ཨ་ངས་སྒྲུང་ཅིག་བཤད་དགོས་རོ། ལོ་ལ། སྒྲུང་འདི་གང་ལ་མི་འདས། ངས་ཁྱོད་རོ་དྲི་བ་ཅིག་བསྐུར་དགོས་རོ། ཁྱོད་ང་ལབ་དགོས། No one's going to type. སུ་གང་ཅིག་ཊའིཔ་བྱེད་ཀྱི་མ་རེད་ད་ལོ། But I don't know. མི་འདས་མོ་གི་སྐད་ཆ་དེ་གོ་ཡོད་མེད། སྒྲུང་འདི་གོ་ཡོད་གོ་མེད་ངས་ཧ་གོ་མ་སོང་། ང་གོ་མེད་ར་ཅང་། གོ་མ་མྱོང་ར། བུ་ཅིག་ཡོད་རེད་ཟེར་ར། དགའ་བོ་གསུམ་ཡོད་རེད་ཟེར་ཁོ་ལ་ཡོ། དགའ་བོ་གསུམ་ཡོད་རེད་ཟེར། ད་ཁོ་ཆང་ས་རྒྱག་ཡ་ཟེར་ར། ཆང་ས་རྒྱག་དགོས་ཡོད་མེད་ཁོ་ཧ་གོ་མེད་རེད་ཟེར་རོ་ཡ། ད་ཡིན་ནའི་ཁོ་བུ་མོ་གསུམ་ཆ་ལ་ཁོ་ཊེསི་བཏང་ཡ་རེད་ད་ལོ། ཁོས་སྒོར་མོ་5000 5000 5000་སྤྲད། བུ་མོ་གཅིག་གཅིག་གཅིག་ལ། བུ་མོ་གསུམ་ཆ་ལ་སྒོར་མོ་5000 5000 5000་སྤྲད། དང་པོ་དེ་ལ་ཁོས་ཤོ་པིང་བྱེད་ག་བཏང་ར། ཤོ་པིང་བྱེད་ག་བཏང་ར། མོ་ག་རེ་ག་རེ་ཉོས་མེད། དགོང་དག་མོ་ནང་ལོག་སླེབས་དུས་ག་ར་ཁོས་སྐད་ཆ་དྲིས་ར། ཁྱོད་ག་རེ་ཉོས་པས་ལབ། མོ་ག་རེ་ཉོས་རེད། མོ་པར་ལར་འགྲོ་རེད། སྐྲ་བཟོས་རེད། གདོང་པ་རེད། མོ་རང་གོས་ལོག་ཉོས་རེད། ཧིལ་ཉོས་རེད། ཨ་ནི་ཁྱོད་ག་རེ་ཡོད་ལབ། མོས་ང་འདི་པུ་ར་ཉོས་ཡིན། ད་ང་ཁྱོད་ལ་དཔེ་དགའ་གི་འདུག་འོ་ཆེ་ང་ད་གོས་ལོག་སྙིང་རྗེ་མོ་དེ་ཚོ་པུ་ར་ཁྱོད་རང་མི་ཡ་ཆོད་ནས་ང་ཉོས་ཡིན་ལབ་མོས། སྒོར་མོ་5000་རྫོགས་རེད་ད། སང་ཉིན་དེ་ལ་བུ་མོ་གཉིས་པ་འདི་ཆགས་འགྲོ་རེད་མོ་ཡོད། ཤོ་པིང་ཆགས་འགྲོ་དུས་ག་ལ། ད་མོ་ལ་སྐད་ཆ་དྲིས་རེད། དགོང་དག་ནང་ལོག་སླེབས་དུས་ཁྱོད་ག་རེ་ཉོས། བེ་བི་ཁྱོད་ག་རེ་ཉོས་ཡོད་ལབ་དུས་ག་ལ། མོས་ག་ལབ་རེད། ང་ཁྱོད་རང་ལ་དཔེ་དགའ་གི་འདུག་ང་ཁྱོད་ལ་དཔེ་བརྩེ་བ་ཡོད་ཟེར་ཡོད། ཅི་ངས་ཁྱོད་རང་ལ་ཡོད་འདི་ཉོས་ཡིན་ཟེར་ག་རེ། གོས་ལོག་དང་ཇུ་ཏ་དང་ཨ་ནི་ཨིར་ཕོན་དང་ལེབ་ཊོབ་དང་པུ་ར་ང་ཁྱོད་རང་ལ་འགྲོ་སོང་པུ་ར་ངས་ཁྱོད་རང་ལ་བཏང་ཡིན་ལབ་བུ་མོ་གཉིས་པ་འདི། ཡོ། ཨ་ནི་ཁོ་ཨེ་གར་ཐག་འགྲོ་སོང་པུ་ར་ཁོ། ད་གསུམ་པ་འདི་རོ། གསུམ་པ་ཉི་མ་གསུམ་པ་དེ་བུ་མོ་གཞན་པ་དེ་བཏང་། ད་ལཱསི་བུ་མོ་ལཱསི་བྱེད་རོ་འདི་བཏང་ད་མོ་ཡོ། མོ་བཏང་དུས་ག་ལ། མོ་ཡར་ནང་ལོག་སླེབས་དུས་ཁོ་སྐད་ཆ་ཁྱོད་ག་རེ་ཉོས་པས་ལབ་དུས་མོས་ག་ལབ་རེད། བེ་བི་ང་གཉིས་དཔེ་དགའ་གི་འདུག་ཟེར། ང་ཁྱོད་རང་ཕིའུ་ཅར་བསམ་བློ་བཏང་གི་ཡོད་ཟེར། ངོ་ཆེ་ངས་ཁྱོད་རང་ང་རང་གཉིས་བར་གཉིས་ཀྱི་བོན་མང་པོ་དཔེ་ཉོས་ཡིན། ཨ་ནི་སི་ཊོག་ངས་པེ་ཤ་འདི་བླུགས་ཡིན་ལབ་འདུག་རྗེས་མ་ཕིའུ་ཅར་ལ་ང་གཉིས་མྱངས་འདྲ་བོ་བྱས་ན། ཨ་ནི་ང་རང་གཉིས་ལ་དཀའ་ངལ་སྤྲད་ཀྱི་མ་རེད་ལབ། ད་བུ་འདི་ཡོད་ཀོན་ཕིའུ་སི་ཆགས་ད། ད་ཁོ་ར་བསམ་ཡས་འཇོག་ད་བུ་མོ་སུ་ཆ་ཆང་ས་རྒྱག་འོ་ན་བསམ། ཁོ་སུ་ཆ་རྒྱག་བསམ། སུ་ཆ་ཆང་ས་རྒྱག་འདི་ཊྲིག་ཀོ་སི་ཅན་འདྲ་བོ་རེད། ང་རང་བསམ་ཚུལ་ལབ་རེད། ཁྱོད་རང་འདོད་པར། ལགས་ལགས། ང་བསམ་གྱི་འདུག་དང་ཤོས་འདི་མོ་རང་སོ་སོ་ཤོ་པིང་བྱས། གཉིས་པ་འདི་ཁོ་རང་ཆེད་དུ་ཉོས། གསུམ་པ་འདི་ཡང་ཕིའུ་ཅར་བསམ་བློ་བཏང་ནས་བྱས་སོ། ཆང་ས་སུ་ལ་རྒྱག་ཡོད། ད་ང་ཁོ་ང་ཡང་ང་རང་ང་གལ་སྲིད་ཁོ་ས་ཆ་ཡིན་ན་ད་ཨེ་འདྲ་བསམ་བློ་བཏང་མ་ཤེས། ང་ལན་རག་ས་མ་རེད། གལ་སྲིད་ང་ཁོ་ས་ཆ་ཡིན་ན། ང་ཁོ་རང་ས་ཆ་ལ་བསྡད་ནས་བསམ་བློ་བཏང་འོ་ར་ལས་གཞན་པ་ང་ཧ་གོ་ས་མ་རེད། ང་ཁྱོད་བུ་རེད་ལོ། ཁྱོད་བུ་རེད། ང་བུ་མོ་གསུམ་པ་འདི་ལ། བུ་རེད། ཨོ་ཁེ། བུ། ཨ་ལས་བུ་ཡིན་ན། དང་ཤོས་འདི་ལ། ཁྱོད་བུ་རེད། ཁྱོད་ག་རེ། གསུམ་པ་འདི་རེད་བསམ་གྱི་འདུག་ཡ། བསམ་དང་ཟེར། ཨ་ལས་བུ་ཡིན་ན་ཡང་བུ་དེ་ཚོ་ཏིས་བུ་མོ་ནག་འགྲོ་མཛེས་མ་འགྲོ་མཐོང་ན་ཨ་ནི་མེ་བི་ཁོ་རང་ཚོ། གསུམ་པ་དེ་ལ། མར་མར་དང་ཤོས་དེ་དང་ཤོས་དེ། དང་ཤོས་དེ་དང་ཤོས་དེ་ཏིས་མཛེས་མ་ཆ་ལེ་ར་ད་ཁོ་རང་སེམས་པ་འདི་ཅི་ཡིན་གྱི་རེད་ཡང་། སེམས་པ་འཁྲུག་ཡིན་གྱི་རེད་ཡ། བུ་མོ་དང་ཤོས་དེ་ཡིན་གྱི་རེད། Sure, answer lock किया जाए? ཨོ། ཡ་ཡ་གི་ལོ་དང་ཤོས་དེ། ཡ་ད་ཨ་ཅག་སྐད་ཆ་གོ་མི་འདུག་ཨ་ཅག་སྐད་ཆ་གོ་མ་སྟེ་སྐོ། མི་ཚང་མ་ངའི་སྐད་གོ་གི་དེ། ཨ་ཅག་ངའི་སྐད་གོ་གི་དེ། ང་གོ་མི་འདུག་ང་གོ་མི་འདུག་ང་གོ་མི་འདུག Can't hear this. དགོངས་དག་ལ་ད་གོ་ད་གོ་འདུག་ལ་ང་གོ་མ་སོང་། ག་རེ་ངའི་ལན་དང་ཤོས་དེ་ཨོ་ངའི་དང་པོ་དེ་ལོག་བྱས། ཨོ། ཨ་ཅག་ལགས་སྐད་གོ་མེད་ས་རེད་བ་ལ། མི་ཚང་མ་can't hear me འདུག་ང་ཡི་སྐད་གོ་མི་འདུག་ལ། ཨོ་ད་གོ་ད་ཅག་ད་ཅི་སྐད་ཆ་གོ་མེད། ཡ་ཡ་ངའི་ཨན་སར་1་ལོག་གི་ད་ཨ་ཅག་ལས་ད་ཁོ་ར་ལ་རེད་ཤག་དངོས་གནས་འདི་རེད། ག་རེ་ཁོ་བུ་མོ་གསུམ་ཆ་བསམ་བློ་ཡོད་བཏང་ར། བུ་མོ་གསུམ་ཆ་ལོ་ སུ་སུ་ཁྱོད་རོ་དེ་ཆ་ཆ། སུ་ཨ་ནི་ཆེ་ཤོས་དེ་ང་། ཨོ། འོ་དེ་ང་ཡི་ཧ་གོ་མེད། མ་ཤེས་བསམ་བློ་ནས་ཁྱེད་འདི་ཚོ་གསུམ་དེ་སུ་ཁྱེད་ཡོད་མེད། བུ་གི་ཐུ་རུ་བསམ་བློ་བཏང་ར་བུ་དེ་ཚོ་ལམ་སོག་རོ། ལམ་སོག་རོ་མིག་འགྲུག་ར་ལམ་སོག་རོ་ཡ་མེད་ན་སྦུབས་ལ་འགྲུག་ར་ཡ་མེད་ན་རྐུབ་ལ་འགྲུག་ར་འོ་དེ་ད་འོ་དེ་ཁོ་རང་ད་དེ་ལ་ཟེར་ཞི་ནི་གདོང་པ་ལ་འདྲེས་ལྟ་ཡི་ལྟ་ཡི་ལྟ་ཡི་མ། འདྲ་བོ་ཡོད་ས་རེད་རེད། ག་དུས་མིན་ན་བུ་གི་བསམ་བློ་ག་འདྲ་བཏང་གི་འདུག་འོ་དེ་གར་འགྲོ་ཡ་རེད། ལོ་ལོ། Thank you. ཡག་པོ་གསར་པ་ཅིག་ཤེས་འདུག་ཨ། ལགས་སོ། ད་ངས་དྲི་བ་གཅིག་ཕུལ་དགོས་ར། ལགས་སོ། Are you ready? Yes, I'm ready. ཨ་ཅག་ཁྱེད་ལེཊ་སླེབས་འདུག་ཡ། ལའོ་ལའོ། ལེཊ་སླེབས་འདུག་ང་ཡང་གོ་འདུག་ལ། Viagra ཡོད། ཨ་ཅག་ཁྱེད་ཡོད་ལེཊ་སླེབས་འདུག་ང་ཚོ་གོ་མི་འདུག་ཨ་ཅག་Viagra Oh, guys, so sorry. ད་རིང་ཧ་མ་ང་རང་ཚོ་ཨེན་ཊར་ཊེན་ནར་ཚང་མ་ནེཊ་ཝརཀ་འདི་རེད། ནེཊ་ཝརཀ་པོ་རོབ་ལེམ་རེད། Please follow. ཚང་མ་ཝའི་ཕའི་པོ་རོབ་ལེམ་རེད་ཤག་ཡ་གོ་ར་ཨ་ཅག་ལི་རེད་ད་ལྟ་སྐར་མ་ཁ་ཤས་ནང་ལ། ལགས་སོ། ལགས་སོ་ལགས་སོ་ལགས་སོ། དྲི་བ་འདི་ད་ཆ་ག་ཆེན་པོ་གོ་སོང་། Hello? ཧོ་ཨ་ཅག་ལའོ་ལའོ། ནེཊ་ཡག་པོ་ལི་རེད། ཀྱེ་མ་ཀྱེ་མ་ག་ཡི་དེ་ད་ལྟ་གོ་འདུག་ལགས་སོ། འདི་ཡོད། Viagra ཡོད། Viagra དང་རོ་ལར་ཀོ་སི་ཊར་རའིཌ་བར་ག་རེ་ཀོ་མོན་ཡོད། ག་རེ་ཀོ་མོན་ཡོད། གཉིས་ཆ་གི་གཟུགས་པོ་ནང་ལ་འདི་ཨེ་ཌྲེ་ན་ལིན་འདི་སྤར་གི་རེད་ཡ། ཨ་ནི་ཤུགས་མང་བ་སླེབས་ཀྱི་རེད། འོ་དེ། ལའོ་ང་ད་ང་བསམ་གི་འདུག་ལའོ། ཨན་སར་འདི་རེད། ང་འདི་བསམ་གི་རེད། Why my net becoming so dark? I just don't get it. Sorry. ངས་ལབ་དགོས་ཨན་སར་ག་རེ་ལབ་དགོས། རོ་ལར་ཀོ་སི་ཊར་རའིཌ་དང་ར་དོ་ཟ་དུས་ག་ལ་འོ་དེ་ལངས་ཡ་ལ་ར། ཆུ་ཚོད་1་ད་འགོར་གི་འདུག་འོ་དེ་ལངས་ཡ། རོ་ལར་ཀོ་སི་ཊར་རའིཌ་མ་འགྲོ་སྔོན་ལ་ར་ཆུ་ཚོད་1་ལན་འཇུག་གི་འདུག For what? For a 2 minute thrill. གོ་ཟེ། Oh, the opposite རེད་ད་གཉིས་ཆ། 1 hour to have a 2 minute thrill. That's it. Exactly. Wow. Actually makes sense though, ལགས་སོ་ན་འོ་ར། གཉིས་ཆ་ opposite effect རེད་ཤག་ལགས་སོ་ལགས་སོ། Good question. ཡག་པོ་ད། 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 ད་རྗེས་མ་རྒྱ་དུ་བ་ལ་འོ་དེ་འདྲ་ལྟ་བར་ད་ཚང་མ་ལམ་སང་ཝརལ་ཌ་ཀི་ལཱ་སི་ཏིས་མང་ཇོའིན་བྱེད་རོགས། ཨ་ནི་པྲེག་ཊི་ཀལ་ལེ་སན་དེ་ཚོ་དཔེ་ཡག་པོ་ཧ་གོ། ད་ངས་ཇོག་ཞིག་བླངས་དགོས་ལ་ད་དྲི་བ་མ་དགོས་ཁྱོད་དྲི་བ་དགོས་ར་ཁྱོད་ཡོད་ན་ཅང་ངས་ཇོག་ཞིག་བླངས་དགོས། ང་ལྟད་མོ་ཆེན་པོ་བྱུང་ཐུགས་རྗེ་གནང་། ཨོ་ཇོག་བླངས་རོགས་ཞུ་ད། ཡང་ཁྱོད་ཕེན་མང་པོ་ར་ཡང་ཁྱོད་ཕེན་དུ་མཇལ། ངའི་ནང་ཕྱི་ལོགས་དེ་ཨིན་སི་ཊ་གྷ་རམ་གི་ཕྱི་ལོགས་དེ་ཁྲིད་ཀྱིན་བསྡད་ན་ག་བྱེད། ཁོ་ཧོ་ཨེ་ཕུཊ་བོལ་ག་རེ་ལས་ཁྱོད་ང་ཚོའི་མིས་ཊི་བེལ་མཉམ་འབྲེལ་ཞིག་ ཁོ་མཉམ་ཞུགས། Oh my god. མི་ཚང་མ་ང་ཡི་དཔེ་ཨེན་ཊར་ཊེན་བྱེད་ཀྱི་འདུག་དགོང་དག་གལ་སྲིད་སུ་ཡིན་ན་ཉོ་གི་ཡིན་ན་དེ་མིན་ན་ཨོ་ཕེན་ཌི་བྱེད་ཡིན་ན། But I'm very entertained, so please སུ་གང་ཨོ་ཕེན་ཌི་མ་ལེན། It's just light hearted fun. More in class. Yeah. You don't hear me? ངའི་སྐད་ཆ་གོ། ལའོ་ད་གོ་འདུག་ཨོ་སྐད་ལེཊ་སླེབས་འདུག་སྐད་དཔེ་ལེཊ་སླེབས་འདུག་ངས་འདི་འདྲ་ལྟར་ངས་སྐད་ཆ་བཤད་རོགས་ཁྱོད་ལ་དཔེ། ཧ་ཅང་དཔེ་ལེཊ་སླེབས་འདུག་སྐད། དང་པོ་དེ། ཁྱོ་ག་ཞིག་སྐྱེ་དམན་འབྱོར་ཟེར་ར་ཡ། ཁྱོ་ག་དེ་ནང་ལ་ཊི་ཝི་ལྟ་དེ་འདུག་བ་དམ་ཡོད། ང་ཚོ་པི་ནཊ་ཟ་གི་ཡོད། པི་ནཊ། ཁོ་པི། Yeah. Seriously. ངའི་ནེཊ་ཝརཀ་དེ་ཕར་སྤྲད་རེད་མི་ཚང་མ་ལ། Yeah, I know. Lately དང་ང་ལས་lately འདུག་ཁྱོད་མ་རེད་སྒོ་ནས་ཇོའིན་བྱེད་རེད། Let's be patient. ཨ་ཅག་ལི་ནོ་སྒོ་ནས་ཇོའིན་བྱེད་རོགས་བྱེད་ད། སྒོ་ནས་དེ་འོ་ར། She's so funnyless. Yes, jokes are the. So this is like a different sense of humor ར། མི་ཚང་མ་མགོ་ཚོས་མ་རེད། But yeah. Humor ལབ་དེ་different form ན་ཡོད་རེད། མི་ཚང་མ་ལོགས་ལོགས་different types of humor and go བྱེད་དགོས། So དེ་བྱས་ནས no judgment, just enjoy. Hi, Pinto. Hello. Oh, ལའོ་ལའོ་ད་གོ། གོ་ད། ཨོ་ད་གོ་འདུག་ད་གོ་ད་རེད། ཨ་ཅག་ཨོ་གོ་གོ། ཨོ་ཁེ། ད་ངས་སྒྲུང་ཅིག་བཤད་གོ་ལེ། དང་པོ་ཡ་ཁྱོ་ག་ཞིག་སྐྱེ་དམན་འབྱོར་ཟེར་ར། ཁྱོ་ག་དེ་ར་ནང་ལ་ཊི་ཝི་ལྟ་གི་དེ་ར། ཁོ་བ་དམ་ཟ་དེར་ཟ། བ་དམ་ཡོད། ང་ཚོ་པི་ནཊ་ཟ་གི་ཡོད། པི་ནཊ་ཟ་དེར་ཟ། པི་ནཊ་ཨེ་འདྲ་ཨེ་འདྲ་ཟ་དེ་ར་ཡ། སྐྱེ་དམན་དེ་གཅིག་ལབ་དོ། ཨེ་འདྲ་ལབ་དོ། ཁོ་ཨེ་འདྲ་ལྟ་དུས་གོ་ར་པི་ནཊ་དེ་ར་ཁོ་ཨེ་འདྲ་གནམ་ལ་གཡུག་དོ་ཡ། ཨམ་ཅོག་ནང་འཛུལ་རེད་ཟ། པི་ནཊ་དེ། ཨམ་ཅོག་ནང་འཛུལ་ཟེར་ར། ད་ཁོ་ཨམ་ཅོག་མར་བཏོན་ར་དཔེ་དཀའ་ལས་ཁག་པོ་བྱུང་ཟེར། ཅེས་འདི་བྱེད་ཀྱི་མེད། ད་སྐྱེ་དམན་དེ་ར་ད་ཌོག་ཊར་སྐད་བཏང་དགོས། སྨན་ཁང་ལ་འགྲོ་དགོས་ལབ་ཟེར་ར། ཁོ་གཉིས་འོ་དེ་ལབ་ཀྱི་ལབ་ཀྱི་ར་ཏག་ཏག་ཁོ་རང་གཉིས་ཀྱི་བུ་མོ་འབྱོར་ས་ར། འོ་དེ་གི་བོའི་ཕྲེན་ཌི་དང་བུ་མོ་དེ་ནང་ལ་ཡར་སླེབས་ས། ལམ་སང་བོའི་ཕྲེན་ཌི་དེ་གི་སྐད་ཆ་དྲིས་ད། ག་རེ་བྱས་སོང་ག་རེ་བྱས་སོང་ལབ་དུས་ག་ཨ་མ་དེ་གི་ལབ་དོ། ཨོ་ད་ཁྱོད་རང་མི་འདི་ཁྱོད་རང་པཱ་ལགས་ཀྱི་ཨམ་ཅོག་ནང་ལ་པི་ནཊ་འཛུལ་སོང་། ད་ཁོ་ག་འདྲ་སྟོན་དགོས་མེད་ན་ཧ་གོ་མ་སྨན་ཁང་འགྲོ་ཡ་ཡིན་ལབ་དོ། ལམ་སང་བུ་མོ་དེ་གི་བོའི་ཕྲེན་ཌི་དེ་ག་ལབ་རེད། ག་ཡེ་མ་རེད་ག་ཡེ་མ་རེད། འགྲོ་མ་རེད་ཨང་ཀལ། འགྲོ་མ་འགྲོ་མ། ང་ཤེས་ཀྱི་ཡོད། འདི་ག་འདྲ་སྤི་ཡོང་མ་ངས་ཧ་གོ་ཡོད་ལབ་རེད། ཁོས་གི་ལམ་སང་ར་བུ་དེ་གི་ར། མཛུ་གུ་གཉིས་ཡ་ཁོས་གི་སྣ་ཁུང་ནང་བཙུགས་ཟེར་འདི་བཞིན། སྣ་ཁུང་ནང་རྦད་བཙུགས་ཟེར་ར། ཧུང་ལབ་ལབ་ཟེར་ར། མི་དེ་ར་ཤུགས་ཆེ་དྲགས་ཧུང་ལབ་ཟེར། པི་ནཊ་ཏག་ལ་ཐོན་ཟེར་མ་ཨམ་ཅོག་ནང་མར་ཐོན་ཟེར་ར། ཨ་ནི་ཨ་མ་དེ་ཡོད་གར་ཟེར། ཨ་མ་དེ་ལབ་ཟེར། ཨ་མ་ད་ངའི་བུ་མོ་གི་བོའི་ཕྲེན་ཌི་དེ་ག་འདྲས་ཡག་པོ་འདུག་ཨ་མ་ཁོ་སློབ་སྦྱོང་ག་འདྲས་ཡག་པོ་འདུག་ཁོ་བསམ་བློ་བཏང་གི་དེ་ཁོའི་སྣ་ཁུང་ནང་ཨེ་འདྲས་བཅུག་ནས་ཁོ་ལམ་སང་འདི་ནས་མར་བཏོན་སོང་ཨ་ལབ་ཟེར། ཁོ་ག་འདྲས་ཡིན་ནའི་ལབ་ཟེར་ར། ཁྱོད་ཁོ་ར་གལ་སྲིད་ཆེན་པོ་ཆགས་ན་ལབ་ཁོ་ག་རེ་འདྲ་བོ་ཆགས་ཀྱི་ཡིན་ན་ལབ་ཟེར། ལའིཕ་ནང་ག་རེ་འདྲ་བོ་ཆགས་ཀྱི་ཡིན་ན་ལབ་ཟེར། སྐྱེ་དམན་དེ་གི་ཁྱོ་ག་དེ་ལབ་ཟེར་ར། ཁྱོ་ག་དེ་ག་ལབ་རེད་ཨེ་ལབ། ཁོ་གི་མཛུ་གུ་གི་དྲི་མ་དེ་ལྟ་ན་ར་ཁོ་ངའི་བུ་མོ་གི་མག་པ་ཆགས་ཡ་རེད་ཤག་ལབ་ཁོ་ཚོས། ག་ཅི་ལབ་ར་ཁོ། No. Yeah. ད་ཨ་ཅག་སྐད་མགོ་ནས་བརླགས་སོང་། ཡང་མགོ་ནས། ད་སྐད་བརླགས་སོང་། ད་སྐད་གོ་མི་འདུག་ཨ་ཅག་མོ་རང་ཡང་ལྟད་མོ་ཆེན་པོ་བྱུང་ཞིག་ལྟད་མོ་བཤད་དེ་ཤི། ཨ་ཅག་གོ་མི་འདུག་སྐད་བརླགས་སོང་། ད་སྐད་བརླགས་སོང་། Oh no. Oh. ཨ་ཅག་ནག་པོ་སྒྲུང་འདི་འདྲ་མོ་གང་ནས་ཁྱེར་སླེབས་ཀྱི་ན། Wow. དེ་འདྲའི་མེ་མོ་རི་ཡག་པོ་འདུག་ ཨུ་ནོ་འདི་འདྲ་མང་པོ་སྒྲུང་དང་ questions དང་ jokes དྲན་པ་གསོ་ལ་མེ་མོ་རི་ཡག་པོ་དགོས་ར། དྲང་པོ་བཤད་ན། ང་མདང་དགོང་ག་རེ་སྦྱངས་ཡོད་འོ་དེ་དྲན་པ་བརྗེད་རོགས་བྱེད་ད་རིང་། ད་གལ་སྲིད་ཨ་ཅག་དེ་ཡོད་ན་ཨ་ནི་ just ending ཅིག་བྱེད་ར། སྐར་མ་གཅིག་བྱས་ཏེ་ཧོབ་ཏ་མི་གཡུག་ན་ཡག་པོ་མིན་ད། ཨ་ནི་ངས་ next གལ་སྲིད་མི་གཞན་པ་ཡིན་ན་ལེན་གོ་ལོ། ཨ་ནི་ okay, I can't see her. Okay, ད I guess that was it. ཐུགས་རྗེ་གནང་། ཨ་ཅག་ལེ་ལ་ང་ཚོ་ཚང་མ་ལ་ entertain བྱེད་ཡ་ལ། Yeah, that was funny. Yeah, ང་ཚོ་དེ་སྒྲུང་བཤད་རག་ས་ཡག་པོ་འདུག variety ལ་ཨེ་འདྲ་འགྲོ་རག་མ་ར། Entertainment, different kind of entertainment. So མི་གཞན་པ་ཞིག་ངས་དེ་ལ་ sorry, མི་གཞན་པ་འདུག request འདུག་ར། ངས་ add བྱེད་འོ་སྐར་མ་གཅིག་ནང་ལ། ཨ་ནི་ཨ་ཅག་མི་འདུག་དེ་ལ། I cannot see her. ལྷག་པ་དེ་ཡོད་ན་ང་ just འདི་ line དྲུག་འདུག་ར། This go request ལེ་འདུག you know ང་ཨ་ཅག་ལྷག་པ་ཨ་ཅག་A for ball ལ་འོ་ར། ཁྱེད་རང་ཚོ་ A for ball ལ་ནི་ངོ་ཤེས་ཀྱི་ཡོད་ར། དང་ཤོས་ཀིང་ཀརྨ་ལའིབ་ལ་མཐོང་སོང་ཡ། འདི་ངས་ལ་ང་འདི་ཨ་ཅག་ཅིག་ private འདི་ན་ profile ན་མེད་ཡ། So just for entertainment ད་ཡི་དྲང་པོ་བཤད་ན་ just for fun ང་ལྟ་ interest because ངའི་ friends ནས་གོ་སོང་ཡ། But you know དཔེ་ surprisingly ཡ། Like དཔེ་ང་ different view ཅིག་མཐོང་སོང་ཡ། ཨ་ཅག་གི་ views འདི་ཚོ་ opinions གོ་ར། And I was really touched actually. ང་དཔེ་བསམ་སོང་། དཔེ་ sensible དང་ཡ་སྐད་ཆ་དངོས་གནས་ to the point དུ་བཤད་སོང་ཡ། And ང་ I mean, I was really impressed ཡ། ཁྱེད་མ་ཨ་ཅག་ལ་ཐུགས་རྗེ་གནང་ལེ་ཡ་ལེ་ཡ། ང་ད་ག་རང་ལ་དེ་ང་དཔེ་ཨ་ཅག་གི་ལའིབ་དེ་ཀིང་ཀརྨ་ལའིབ་དེ་ཡམ་དེ་ང་དཔེ་དགའ་བོ་བྱུང་། ཨ་ཅག་གི་ point གཅིག་ specially ལ་ས་དེ་བུ་མོ་ག་ཅིག་ video དེ་ཚོ་ viral ཁ་ཅིག་འགྲོ་གོ་རེད། བུ་ག་ཅིག་ཁ་ཅིག་འགྲོ་གོ་མ་རེད། You know ཨ་ཅག་ལ་གལ་སྲིད་སུ་ཡིན་ན་ཅིག་ video forward བྱེད་ན་ WeChat ལ་ཨ་ཅག་ཕར་བཏང་གི་མེད། དགའ་བོ་ཨེ་འདྲ་དགའ་བོ་བྱེད་ཀྱི་མེད་ལ་ཡིན་པ། So འདི་ point འདི་ཡ་དང་ཤོས་ད་ལ་དང་འདི་ཨ་ནི་ point འདི་སེམས་ནང་འཁོར་རོ། ཁོ་རང་གི་ང་དཔེ་ཧང་སང་སེ་ like wow, like དཔེ་ impress བྱས། ཐུགས་རྗེ་གནང་། ཨ་ཅག་ང་ཚོ་ཚང་མ་ལ་ support བྱས་ལ། འདི་ཡ་ see, this is another side. འདི་ཡ་ women empowerment side རེད་ད། So ང་དཔེ་ impress བྱས། So ཐུགས་རྗེ་གནང་། ད་རིང་ངའི་ live ལ་སླེབས་ལ་ང་དགའ་བོ་བྱུང་། ཡ་ཨ་ནི་ང་ next, sorry, next སུ་ངས་ randomly select བྱས་ཡོད་ད། Don't mind. Hello. Hello, བཀྲ་ཤིས་བདེ་ལེགས། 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 Wow, ང་ཚོ་ kitchen གཅིག་ལ་ཡོད་ Next time ཀུ་ཨེ་སེ་བོ་ལ་སྐད་མ་བཏང་ཀུ། ཨོ་ཨེ་ནི་མ་ལ་ད། སྐད་ཆ་ཚོ་ཞིག་ད་མི་ཡག་པོ་མ་རེད། ཡིན་ཅེ་མི་400ཙམ་ལྟ་དུས་ད་ you know, put some respect your name. That's all right. You know, humor comes in different forms. No, like almost 480 people is watching. So, you know, you are Miss Tibet, so. I know. ཁྱེད་རང་གི་མིང་ལ་ག་རེ་དང་པོ། ཁྱེད་རང་གི་མིང་ལ་ག་རེ། 416VZ. I mean, ང་ཁྱེད་རང་ལ་ག་འདྲས་ how should I address you? ག་རེ། ཁྱེད་རང་ལ་ག་འདྲས་སྐད་བཏང་དགོས་རེད་ང་གལ་སྲིད། 416VZ or ཆོས་ལྡན་ལ་འདིར། ཆོས་ལྡན། Okay, ཆོས་ལྡན་ལགས། I'm sorry, ཁྱེད་རང་ད་ལྟ་འདི་ last ངེད་ཀྱི་ last guest འདི་དགའ་བོ་བྱུང་མེད་ན། Okay, but I think, no, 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 I understand. ཁྱེད་རང་ point དཔེ་ valid འདུག I know, I know a lot of people are watching. I know, I understand. It's okay. I know མི་མང་པོ་ལྟ་བསྡད་ཡོད་རེད། You know, that's what I'm saying. You are Miss Tibet, right? I understand. I understand. ཆོས་ལྡན་ལགས་ཁྱོད་མ་རེད། ང་འོ་ད་ག་རང་ལས་ཡོད་ར། མི་གལ་སྲིད་400ལྟ་བསྡད་ན་འདི་ནས་ཕྱེད་ཀ་ལྷག་ maybe ཨ་ཅག་མོ་རང་ side ནས་སླེབས་ཡོད་རེད། མོ་རང་ལ་ལྟ་ག་ཆེད་དུ་ specially སླེབས་ཡོད་ར། And it's okay. ངེད་ཀྱི་དང་པོ་ disclaimer བཞག་ཡོད་ར། འགོ་མ་བཙུགས་གོང་ནས་ that གལ་སྲིད་སུ་ཡིན་ན་འདི་དགའ་བོ་མ་བྱུང་ན་ངེད་ནས་ད་ལྟ་དུས་ཚོད་འདི་རེད་ཐོན་འགྲོ་ཡ་ལ་ར། འདི་ཧོབ་ཏ་མེད་འགོ་བཙུགས་ཡོད་མ་རེད། So བསྡད་རྒྱུ་དེ་ཚོ་ཚང་མ་སོ་སོ་ wish ནས་བསྡད་ཡོད་རེད། And it was just light-hearted entertainment. ང་ཚོ་འདི་ཊོ་རོན་ཊོ་ལ་ཡོད། ཊོ་རོན་ཊོ་ནས། Wonderful. ཊོ་རོན་ཊོ་ལ་ཡོད། འདི་རྟག་པ་རྟག་པ་ཅིག་ཚིག་ topic རང་བཤད་དེ་ཚོ་ད་གྲ་སྒྲིག་དགོས་འདུག་སྐད་བཤད་ན། I know. Well, sorry. ང་ཐེངས་མ་དང་པོ་ཨ་ཅག་མཉམ་དུ་ live འགྲོ་ཡིན། And it was funny. ང་ཅོག་སོ་མཐོང་། Nothing harmful. Like she was not པ་ལ་ degrade བྱེད་དེ་མི་འདུག་སུ་ཡིན་ན་ལ་བརྙས་བཅོས་བཏང་གི་མི་འདུག So it was just light hearted fun. And I'm sorry ཁྱེད་རང་ offend བྱས་ན། ཁྱོད་རྐང་འཛིན་ཁྱོད་ལྟ་ག་ལེ་ར་དེ་ནི་ཨེ་ཕོ་བོལ་དེ་སྐད་ཆོད་མེད། That's okay. Well, ཆོས་ལྡན་ལགས་ཁྱེད་རང་ཁྱེད་ཅིག་གཞས་བཏང་ཡ་འགྲོ་ཡ། ང་ཚོ་གཞས་ད་བཏང་མེད་ད་ག་ཟིག་ཁྱོད་དེ་ ཁྱོད་མི་སི་ཊུ་པིཌ་ལབ་ས་ད་ག་ལེན་པ་ཕེན་དེ་ཉེ་རོགས་པོ་དེ་ལྟ་རོགས་བྱེད་ལབ་ས། ལོ་ལོ་ཨ་ནི་ཁྱེད་རང་སླེབས་པ་དགའ་བོ་བྱུང་སོང་ཐུགས་རྗེ་གནང་ཨ་ནི་ཊེག་ཀེར། ད་ནེག་སི་ཊའིམ་ཀུ་ད་ཨེ་ཕོར་བོལ་ལ་དེ་སྐད་ཆ་རང་རྟག་པར་སྐད་ཆ་ཅིག་བཤད་མ་དེ་ལ་དེ་ཌར་ཊི་ཊོག་དེ། Well, thank you ལ་ལ་ཨ་ནི། ཨོ་ཡེ་དེ་ཉེ་རོགས་པ་སྐད་བཤད་ལ་དེ། ལོ། ཉེ་རོགས་པ་དེ་ངོ་ཚ་སྐད་བཤད་དེ་ཁྱོད་མི་སི་ཊུ་པིཌ། That's okay. Yo, yo, oh yeah. What the fuck? སྐད་བཤད་སྐད་བཤད། Yeah, yeah, ཨ་ནི that's okay. Maybe next time ཨ་ནི་ཐུགས་རྗེ་གནང་ལ་ལ། སྐད་བཤད་ད། ཧེ་ལོ། Okay. ལའོ་གལ་སྲིད་ཁྱེད་རང་ཚོ་ཨ་ནི་གལ་ལ་མེད་ན། Next time. བཀྲ་ཤིས་བདེ་ལེགས། Okay, sorry, ཁོ་རང་ནེཊ་ཝརཀ་འགག་ཤག་ང་གལ་གོ་མི་འདུག་དགོངས་དག་དགོངས་མི་ཅིག Maybe next time. All right, okay, so, well, you know, འདི་ཡོད་རེད། So this clearly shows ཡང་ང་རང་ཚོ་སྤྱི་ཚོགས་ལ་མི་ལོགས་ཀ་ལོགས་ཀ་མང་པོ་ཡོད་རེད། ཚང་མ་སོ་སོ་སོ་ཨོ་པི་ནི་ཡན་ཡོད་རེད། ཨ་ནི་ཡ་ཨ་ནི next some light-hearted entertainment, please. Oh my God. བཀྲ་ཤིས་བདེ་ལེགས། ངེད་ར། Hi. Hi, བཀྲ་ཤིས་བདེ་ལེགས། Your fan and Oh no, thank you so much. Well, thank you. ལགས་ལགས་ཁྱེད་རང་གི་མིང་ལ་ག་རེ། ངའི་མིང་ལ་ཀུན་དགའ། ཀུན་དགའ། Okay, ཀུན་དགའ་ལགས། Well, the big responsibility on your shoulder. ད་ལྟ་མི་ཚང་མ་མུཌ་ཏིས་ཨེ་འདྲ་འགྲོ་ཆགས་བསྡད་ཤག So it's up to you. མི་ཚང་མ་མུཌ་ཏིས་བྷྲའིཊ་བཟོ་ལ། སྐྲིན་ཤོཊ་རྒྱག་འགྲིག་གོ་རེད། Oh, of course. Okay. Whoa. Wow. Okay. I didn't གང་ག་རེ་རང་གིས་ང་ལ་ཨེག་སེབ་བྱེད་ལབ་ནས་ང་ཨེ་འདྲ་བསམ་མ་སོང་། ཡིན་ནའི་thank you. Why not? Well, I'm very happy ཁྱེད་རང་ངའི་ལའིབ་ལ་སླེབས་ནས་ཐུགས་རྗེ་གནང་། Wow. Yeah, ཨ་ནི་ཁྱེད་རང་ག་པ་ནས་ཡིན། ང་རང་ད་ལྟ་སུད་སི་ལ་བསྡད་ཡོད། ང་རང་རྒྱ་གར་ནས་སྐྱེས་ཡོད། Oh wow, རྒྱ་གར་ལ་ག་པ་ན་ག་པ་ལ། རྡོ་རྗེ་གླིང་། རྡོ་རྗེ་གླིང་། Wow, so nice. ང་ཡི་སྤུན་ཀྱག་མང་པོ་ཡོད་རྡོ་རྗེ་གླིང་ལ། So anyway, I'm sure ཁྱེད་རང་ད་ནི་ཁོ་རང་ང་ཧ་གོ་འདུག་ཁྱེད་རང་ལ་ཊེ་ལེནཊ་ཅིག་ཏག་འདུག་ཡ། Definitely. So ཅིག་ག་རེ་ཡིན་ཅིག་ང་རང་ཚོ་ལ། ང་ད་ཊེ་ལེནཊ་དམིགས་བསལ་ནི་ཁྱད་མེད་ཡོད། ང་རང་ནི་ག་རེ་གོས་ལོག་ཡག་པོ་འགྲོ་རེད་ས་འགྲོ། Oh yeah, actually ང་ཁྱེད་རང་, you know, did I ངས་ཁྱེད་རང་ལ་མེ་སེ་ཇི་ང་ཚོ་མེ་སེ་ཇི་བཏང་ཡོད་ཟེར་ར། You ཁྱེད་རང་ངས་ལ་མེ་སེ་ཇི། Oh, I saw your profile. ཁྱེད་རང་, yes. So ཀུན་དགའ་ལགས is very stylish. That's one of his talents. ཨ་ནི་གཞན་པ་ཁྱེད་ང་ཚོ་ཨེན་ཊར་ཊེན་བྱེད་ལ་ད་ལྟ་ཁྱེད་ཡོད། Anything. དམིགས་བསལ་ཨེ་ནི་ཁྱད་མེད་ཡོད། ཨོ་ཡ། Oh, དེ་ངའི་ཕེ་རེན་ཌི་ཅིག་ཡོད། Tibetan girl གི་cute guy ལབ་ཤག He is cute. Any song or any, ཁྱེད་རང་ལྟ་ན་གཞས་འཁྲབ་ཐུབ་ཡོད་འགྲོ་དེ་པ། ང་གཞས་ཡག་པོ་འཁྲབ་མེད། ང་ག་རེ་སྔོན་མ་སྔོན་མ་ང་གླིང་བུ་ཅིག་སྦྱངས་ཡོད། གླིང་བུ་བཏང་། Oh yes, please. ལེན་ག་འགྲོ་ར། That's different. Of course. Wow. དེ་ཝེ་རའི་ཊི་རེད་ད། ཨོ་ཁེ། ང་རང་ཡག་པོ་བཏང་ཤེས་མེད། ང་རང་ངན་འདི་ག་རེ་དུས་ནས་གཉིས་ཀ་ནས་སྦྱངས་ཡིན་པ། འདི་ན་རུ་ཊོ་ཡི་ཅིག་ཤེས། I love Naruto. Oh my god. ངའི་entire childhood. ཡ་ཡ་ཡིན་ད། འདི། ཨོ་ང་ད་ཆེན་པོ་ཅིག་ཡག་པོ་དཔེ་བཏང་། Is this ང་ཁྱེད་རང་གིས་འདི་ཊིའུན་བཏང་ར་ང་མིག་ལ་འདི་ཤར། ཁོ་རང་ཆུང་ཆུང་དུས་ནས་སུ་ཝིང་ལ་ཅུ་པུ་ཅིག་འདི་ཡོད། ཨོ་འོ་འདི་རེད། འདི་སྐབས་ལ་ཨོ་འདི་ར་ཕིལ་བྱེད་སི། So ཁྱེད་རང་ཡག་པོ་དཔེ་བཏང་གི་འདུག་ང་ལམ་སང་འོ་འདི་དྲན་པ་སིས། Well, nice. Different talent ish. That's nice. Thank you. ཡག་པོ་མེད། No, ཡག་པོ་དེ། It was a good effort. ཨ་ནི་གཞན་པ་ཁྱེད་ལ་ཡ། དམིགས་བསལ་ཁྱེད་ལ་མེད། Thank you for asking me. Oh, no problem. Thank you for coming and showing your face. ཡ་འདི་ཁོ་རང་གི་ང་ཚོ་ཏིས་མུཌ་ཡག་པོ་ཆགས། Thank you. ང་དེ་ནས་ལའིབ་ནས་ཕིན་དང་མི་གཞན་པ་ལ་ཨེཌ་བྱེད་རོགས་བྱེད། Thank you. That's so fine. Yeah, yeah. Thank you. And take care. Stay safe. Thank you. Bye. Bye. མི་གཞན་པ་ཚང་མ་བཏང་ནས་ང་ཁ་སྐོང་གི་འདུག་ཨོ་བཀྲ་ཤིས་བདེ་ལེགས། Finally. Yeah, finally. ང་ལས་དུ་འདོད་པ་ལས་དུ་ཐོས་ག་ཡོ་ཊེ་ལེན་ཊི་འགྲོ་དུ་མི་ཡོ་ཤེས་རུ་བཏང་ཞིང་པ་ཡིན་ང་འདི་ལས་འོ་ཐུག་སུ་ཡོ། ཁ་ལང་སེང་ཅི་མི་གཅིག་ལས་སོ་སྐད་ཤི་ད་འདི་ང་ནའོ་འགྲོ་མ་སུ་ཡོ་ཏིས་འགྲིག་མ་སུ་ཁོ་གི་སྐད་ཤི་ད་བརྗོད་རོ་ང་འོ་འདི་གང་ཏིས་ཡོ་ང་ར་ཤེས་ངེས་གྲོས་ང་། I know people, some people will not agree with me. མི་ཨ་ཤེ་ཨེག་རི་བྱིང་མར་ང་ལ། པར་ང་མི་དེ་ལ་ག་རེ་ལབ་ཡ་ལབ་ན་དོ། མི་སེང་ཅི་ག་རེ་ལབ་ཡ་ལབ་ན་ཁོ་གི་མེ་ཌམ་གི་སྐད་ཆ་དཔེ་བཙོག་པོ་བཤད་འདུག་གཉིས་བཤད་འདུག་མིས་ཊི་བེཊ་ག་གི་ཊའི་ཊལ་དེ་བཞག་དགོས་རེད་ལབ་གི་དོ། ཁོ་ལ་ད་འགྲིག་ཡོད། རང་མིས་ཊི་བེཊ་སྔོན་མ་ཆགས་ཚར། ཊའི་ཊལ་དེ་ཁྱོད་རང་གི་ལག་ལེན་པུ་ར་བསྟར་ཚར། ང་ད་2020མིས་ཊི་བེཊ་ཡོད་མ་རེད་དྲང་པོ་བཤད་ན། ཡོད་མ་རེད། ཁྱོད་རང་གི་ལག་ལེན་བསྟར་ཡ་ཁྱོད་རང་བསྟར་ཚར་རེད། མེ་ཌམ་གི་གང་ལའིབ་མེ་ཌམ་གི་ལའིབ་གང་ལ་སྐད་ཆ་ག་རེ་མང་བོ་ག་རེ་ལབ་ནས་དོ། མེ་ཌམ་ཁོ་རང་རའིཊ་ཡོད་འདི་གང་ལས་ལ། ང་ཚོས་དྲང་པོ་བཤད་ན་དོ་སེགས་གང་མི་དེ་ཚོ་གི་ཧང་སང་ཉོ་བྱེད་ཀྱི་དོ། སེགས་གང་སྐད་ཆ་བཤད་དོ་ཨ་མ་གི་མི་དེ་བུ་མོ་ཡོད་མི་ཤི་ན་བཟོ་འདུག་སེགས་གང་སྐད་བཤད་ཀྱི་འདུག་འདུག་མང་པོ་ཞིག་ལབ་ཀྱི་དོ། It's okay. ང་ཚོ་ཁ་ནས་བཤད་རེད་དྲང་པོ་བཤད་ན་ནོ་ལེཇ་དེ་སྤྲད་དགོས་རེད། མེ་ཌམ་གི་as a joke བཤད་དགོས་རེད། ཁྱོད་རང་ཚོ་ག་འདི་ལེན་མ་ལེན་ཁྱོད་རང་ཚོ་བསམ་བློ་བཏང་དར་དེ་དངོས་གནས་དྲང་པོ་བཤད་ན། རྒྱ་གར་ནང་ལོགས་དོ་སློབ་གྲྭ་དང་ག་རེ་རྒྱ་གར་ལ་རེབ་ལབ་དེ་ཡོད་མ་ཤུགས་ཆེན་པོ་འདི་ཁྱོད་རང་པའི་ཧ་གོ་རེབ་ལབ་དཔེ་ཤུགས་ཆེན་པོ་རོང་འདི་གོ་མེན་ཁོ་རང་ཚོའི་ལོ་གོར། དེ་ལ་སློབ་གྲྭ་ལ་སེགས་ག་ཅིག་ནོ་ལེཇ་སྤྲད་དགོས་རེད་ལ་ཀམ་པལ་སི་རི་ཡག་པོ་ཡོད་དགོས་རེད་ལ་སེགས་ནོ་ལེཇ་སྤྲད་དགོས་རེད་དེ་སྤུ་གུ་ལ་ཧ་ལ་ན་ཁོ་ཚོ་བསམ་བློ་བཏང་དང་ཆུང་ཆུང་ནས་དེ་བཟོ་དགོས་རེད་ལ་གོར་ད་ནོ་ལེཇ་ཚོ་སྤྲད་གལ་ཆེན་པོ་རེད་ལ་གོར། མེ་ཌམ་གྱིས་ཨེ་འདྲས་ཇོག་འགྲོ་བཟོས་བྱས་དང་། ང་འདི་ང་སྡུག་ཅག་མཐོང་གི་མི་འདུག་དྲང་མོ་བཤད་ན། དངོས་གནས་ལས་མེ་ཌམ་ཁོ་རང་ཁ་ནས་བཤད་གོར་ག་གཞན་པ་བྱེད་གོ་མར། ཁོང་ཚོ་ཁ་ནས་མ་བཤད་འདི་བྱེད་ག་བྱེད་མི་འདུག་ཁོང་ཚོ་འདི་ལས་ཤི་ན་ཚར། I swear to God. ཁོང་ཚོ་དང་བུ་མོ་ལ་དང་དྲང་མོ་བཤད་ན་དང་ད་ང་ཚོ་རོ་ཡ་ཀྲོབ་ཊོབ་གྱོན་སི་པོར་ཊི་བྲ་རོ་གྱོན་བི་ཀི་ནི་གྱོན་ན་དང་ཤོས་ཁོང་ཚོའི་ལག་པ་བརྐྱང་གི་རེད། དང་ཤོས་ཁོང་ཚོས་ཀྱི་ཁ་ནས་བཏང་གི་རེད་ད། པཊ་ཡིན་ནའི་ད་ཁོང་ཚོ་མི་གཞན་པ་ཡང་ཕྱི་རྒྱལ་མི་དེ་ཚོ་ཡང་ལྟ་བྱུང་ན་སྙིང་རྗེ་མོ་དཔེ་ཚུལ་དེ་ཁོང་ཚོས་ཀྱི་ཨ་མ་བུ་མོ་དཔེ་ཚ་བོ་སྙིང་རྗེ་མོ་འདུག་པཊ་ང་ཚོ་བོད་པ་བུ་མོ་གི་གཅིག་བྱས་ན་ཁོང་ཚོ་པར་མོ་ལ་ཡོད་འདི་ང་ལ། འདི་དང་པོ་ང་ག་ལ་ཡིན་ལབ་ན་ད་ཊོ་རོན་ཊོ་ནས་ཡིན་འགྲོ་ལབ་ད་ཁྱོད་རང་ཊོ་རོན་ཊོ་ཡིན་ནའི་ཅི་ཧང་སང་ཡ་མི་འདུག་དྲང་པོ་བཤད་ན་གང་ཅི་ནས་ཧང་སང་འདུག་ཁྱོད་ཊོ་རོན་ཊོ་ག་རེ་བྱེད་ཀྱི་ཡོད་འདི་ལ་དང་པོ་གདོང་པ་ཅིག་སྟོན་ཐུབ་བོ་མར་ཁོ་ར་ག་ཅིག་ཊོ་རོན་ཊོ་ཡིན་ལ་ག་ཅིག་མི་འདུག་ཊོ་རོན་ཊོ་ཡིན་ཧང་སང་འདུག་དྲང་པོ་བཤད་ན་ཁྱོད་རང་བློ་ཁོག་ཡིན་ན་གདོང་པ་ཅིག་སྟོན་མ་རེད། ང་འདི་དྲང་པོ་བཤད་ན་ང་འདི་ཁོ་ལ་ད་ཞིག་དང་ང་ནག་འགྲོ་མ་བུ་མོ་དང་དྲང་པོ་བཤད་ཁོ་སྐད་ཆ་ཁ་ནས་ལབ་དཔེ་ལས་སླ་པོ་རེད་དངོས་གནས་ལབ་ན། པར་ང་ཚོ་བུ་མོ་གང་དེ་ཉན་དགོས་ང་ཚོ་ཧ་གོ་གོ་རེད་དེ། ང་ཚོ་མི་གི་རྟག་པ་ཉི་མ་རྟག་པ་ཉི་མ་གཅིག་ཡོད་མ་རེད་ང་ཚོ་བུ་མོ་ལ་མཛུ་གུ་མ་བཙུགས་ངས་དྲང་པོ་བཤད་ན་བུ་མོ་གཅིག་ལ་ཉི་མ་མི་10སྐད་ད་མཛུ་གུ་བཙུགས་ཉི་མ་རེ་རེ་ལ། པར་ཡིན་ན་ང་ཚོ་གི་ཡ་མེད་བཏང་འགྲོ་གོ་རེད་ང་ཚོ་འདི་གམ་གི་སི་ཊོང་བྱེད་གོ་རེད་ཁོ་ཚོ་ལ་མཛུ་གུ་བཙུགས་དཔེ་ལས་སླ་པོ་རེད། པར་ནི་ང་ཚོ་ས་ཆ་གང་བསྡད་ད་ཨ་ནི་ལྟ་ད་དངོས་གནས་ཁོ་རང་ང་ཚོ་མཛུ་གུ་བཙུགས་དུས་ང་ཚོ་ག་འདྲ་སེམས་པ་ཡོད་ལི་དུས། ཁྱོད་རང་ཚོ་ད་ཚོད་ང་ཚོ་ས་ཆ་གང་བསྡད་ང་ཚོས་ཁྱོད་རང་ཚོ་ལ་མཛུ་གུ་བཙུགས་བཙུགས་ན་ཁྱོད་རང་ཚོ་ཨ་འདྲས་འདི་སྒོམ་ཐེ་ཐུབ་ཀྱི་ཡོད་ན་ཨ་ནི་དངོས་གནས་ངན་པ་ཡིན། པར་ཁོང་ཚོ་ཆེ་མཐོང་མ་རེད་དེ། པར་ང་ཚོ་ལ་མཛུ་གུ་བཙུགས་ཁོང་ཚོ་དཔེ་ལས་སླ་པོ་རེད་ང་ཚོ་སྐད་ཆ་ཚ་བོ་བཤད་ཀྱི་འདུག་གཉིས་བཤད་ང་ཚོ་ཤེས་ཡོད་དྲང་པོ་བཤད་སྐད་ཆ་ཚ་བོ་བཤད་ག་རེ་ཨང་སེ། Everyone does that. མི་པོར་བཤད་བ་ང་ཚོ་ཁ་ནས་གཅིག་པོ་བཤད་ག་ཅིག་མི་འདུག་ཁོང་ཚོ་ང་ཚོ་ལ་ཞེད་སྣང་ཚ་བཤད་བོར་ང་ཚོ་ལ་ཞེད་སྣང་ཚ་བྱེད་བོར། ཁོང་ཚོ་ཊའིབ་དང་མི་ག་ཅིག་བུ་མོ་དེ་འདིར་ཀོ་མེན་སྤྲད་གུ་རུབ་ནང་དེ་བུ་མོ་ཕྱག་ལས་རྒྱ་ཆེར་ཁོང་ཚོས་ཀྱི་འོ་འདི་ཚོ་འགྲིག་གོ། ཡིན་ནའི་ང་ཚོས་སྐད་ཆ་གཅིག་བཤད་ན་ཁོང་ཚོ་པོརོབ་ལེམ་ཡོད་དེ། ང་དེ་ལ་པོརོབ་ལེམ་མཐོང་གི་མི་འདུག་མིས་ཊི་བེཊ་རེད་སོ་སོ་མིང་མཐོང་བཞག་རེད་འགྲོ་ད། མིང་མཐོང་བཞག་ལས་ད་ཡིན་གཅིག་མིན་གཅིག་དེ་འདྲས་ང་མཐོང་བཞག་མ་རེད། སོ་སོ་ག་འདྲས་མོ་ག་འདྲས་བྱས་ནས་སོ་སོ་ལས་ཀ་ཡག་པོ་བྱས་ན་འགྲིག་གོ། མི་ལ་ཕན་ཐོགས་ན་འགྲིག་གོ། དེ་རང་བཞིན་མེད་ཀྱི་མི་ལ་མཐོང་ཆ་འགྲོ་གོ། སྐད་ཆ་བཙོག་པ་བཤད་དུག་ལོག་ཞེ་ན་གཙོ་བོ་གྱོན་གཞས་འཁྲབ་ཐ་མག་བཏུང་ཨ་རག་བཏུང་བྱས་ན་འདི་ལ་མིང་མཐོང་ལེ་བོ་མ་དྲང་པོ་བཤད་ན་མི་ལ་མཐོང་ག་འདི་ལེ་བོ་ར་མི་ལ་ཡག་པོ་བྱེད་མི་ལ་གནོད་མ་སྐྱེལ་གཞི་ནས་མིང་མཐོང་ལེ་བོ་ར། གཞན་པ་མཐོང་ལེ་བོ་མ་དེ་འདི། ང་འོ་འདི་མི་འདི་ལ་ར་ང་དྲང་པོ་བཤད་ང་ལའིབ་ན་ལས་ད་འདི་མེད་ར་ང་ཊེ་ལེན་ཊི་མེད་ཨ་ད་འདི་ལ་པུ་ར་གཞས་བཏང་ངེས་ཀྱང་ཡ་རེད་ད། པ་ཡིན་ན་ང་མི་འདི་ཨེ་འདི་ལ་ར་ང་ཌའི་ཇེསཊ་ཅི་ནས་ཆ་མ་སོང་ང་། ཁོ་ར་ཨེ་འདི་ལ་ར་ང་ཌའི་ཇེསཊ་ཅི་ནས་ཆ་མ་སོང་ང་། I was like, what the fuck? ཨ་ནི་ཁོ་ར་ཡོད་ཁུལ་ཟེར་གི་འདུག་ང་ཊོ་རོན་ཊོ་ནས་ཡིན་ལ། I don't give a fuck. No one's give a fuck. ཁོ་གང་ནས་ཡིན་མིན། No one's give a fuck. No one asks where you from. སུ་གི་སྐད་ཆ་དྲིས་ཡོད་མ་རེད། ཊོ་རོན་ཊོ་ཁྱོད་རང་ཊོ་རོན་ཊོ་ཡིན་ན་དངོས་བྱས་ན་སོ་སོ་མེན་ཊ་ལི་ཊི་དང་ཡག་པོ་ཁྱོད་ཊོ་རོན་ཊོ་ནས་ཡིན་ན་གཞིས་ཆགས་ཡིན་ན་90s་འདི་ཐ་ཡོད་ར་80s་འགྲོ་མི་འགྲོ་ཡིན་ན་ཨ་ཁ་མེད་སྙིང་རྗེ་ད་ཚེ་སྔོན་མ་མི་རེད་ལབ། པ་ཁོ་རང་ཊོ་རོན་ཊོ་ནས་ཡིན་ལབ་གོ་རེད། པར་ཡིན་ནའི་ཨ་འདི་སྐད་ཆ་འདི་འདི་བཤད་གོ་རེད། ཁོ་རང་ངོ་ཚ། ང་ཚོ་ལ་མ་ལབ་ངེས་ལ་དང་པོ་ཁོ་རང་ངོ་ཚ། མེ་ཌམ་ཁོ་རང་ག་རེ་མ་ག་རེ་ཤེས་ནས་ད་མེ་ཌམ་ཁོ་རང་ཧ་གོ་ག་རེ་ཤེས་ཀྱི་ཡོད་མེད། སྐད་ཆ་ག་རེ་བཤད་གོ་མ་རེད། ཇསཊ་ཇོག་གནང་གོ་ཚིག་ག་རེ་མ་ག་རེ་ཤེས་ནས་ཡོད། སེགས་ལབ་ད་པུ་ར་ནོ་ལེཇ་གོ་དེ་སང་གོ་ཝར་མེན་ཊི་གི་ལབ་གོ་སློབ་གྲྭ་ཕྱི་ལོགས་ཁྱོད་རང་ཨ་བྲོ་ཕྱི་རྒྱལ་ལུང་པ་ནས་སློབ་གྲྭ་ལ་ན་ཡོད་སེགས་ནོ་ལེཇ་སྤྲད་གོ་དེ། It's not a big deal. མི་སི་ཊི་བེག་ཊའི་ཊལ་དེ་ཁྱོད་རང་ག་འདྲས་བྱུང་མེད་དེ་ཁྱོད་རང་ཧ་གོ་རེད། བར་ཨིན་དེ་འགྲོ་དེ་ལ་ང་མཐོང་གི་མི་འདུག་ཡ། ཨིན་དེ་འགྲོ་ཊའི་ཊལ་དེ་ཉར་དགོས་སོ་སོ་མིང་མཐོང་བཞག་དགོས་དེ་འདྲ་མཐོང་གི་མི་འདུག་ང་། རེད་རེད་རེད་རེད། ད་བ་ལ་མི་ཚང་མ་ཁྱེད་རང་ལ་དཔེ་ཨེ་གྷི་རི་དེ་ཡ་ཁྱེད་རང་སྐད་ཆ་དཔེ་ཡག་པོ་ལབ། Thank you. Thanks རེད་ལ་ཁྱེད་རང་གིས་ཡག་པོ་དཔེ་སཔོར་ཊི་བྱས་ད་རྒན་ལགས་ལ། And yeah guys མོ་རང་ལ་ཚིག་གཅིག་གི་ཐེ་བ་རྒྱག་མི་འདུག་ཕྱི་ནས་འཇུག་ཐེ་བས། Only like few ཡག་པོ་དྲང་པོ་བཤད་ན་ཁ་ཤས་ཤིག་ཡག་པོ་རེད། པ་ཡིན་ནའི་ཁ་ཤས་ཁ་ཤས་ཡོད་དྲང་པོ་བཤད་ན་བུ་མོ་ལ་མཛུ་གུ་བཙུགས་གི་རེད། ཁ་བཏང་གི་རེད། ད་འདི་ཁོ་རང་དྲང་པོ་ཤོད་ཁོ་རང་སིས་ཊར་ཅིག་ཡོད་ན་ད་ཁོ་རང་སིས་ཊར་ཡིན་གྱི་མེ་ཌམ་གི་ཅིག་ལའིབ་ནང་འཛུལ་ལྟ་གི་ཡོད་ཅིག་དྲང་པོ་བཤད་ན། ཨ་མ་གོ་མ་གཏོགས་ལྟ་གི་ཡོད་ཅིག་རེད་ཡ་དྲང་པོ་བཤད་ན། པ་ཡིན་ནའི་ཁོ་མཛུ་གུ་བཙུགས་ཐུབ་མ་རེད། མཛུ་གུ་དེ་སུ་ལ་བཙུགས་རེད། མེ་ཌམ་ལ་བཙུགས་ཐུབ་རེད་ཁོ། ཁ་མེ་ཌམ་ངོ་ཤེས་མ་མ་རེད། འོ་དེ་མེ་ཌམ་ལ་མཛུ་གུ་བཙུགས་ཐུབ་རེད། མི་ལ་མཛུ་གུ་མ་བཙུགས་ནས་དང་པོ་སོ་སོ་མདོག་དེ་ལྟ། སོ་སོ་སྤྱོད་པ་དེ་ལྟ། གཞི་ནས་མི་ལ་མཛུ་གུ་བཙུགས་དངོས་གནས་ལ་མི་ལ་མ་ཤེས་ངེས་དང་པོ་སོ་སོ་དེ་ལྟ། ནི་གཞི་ནས་མི་ལ་མཛུ་གུ་བཙུགས་སྙིང་རྗེ་མོ། རེད་རེད། ཡ། ཁྱེད་ཚོ་བདེན་པ་རེད་ད་ཚང་མ། Thank you ལོ་ལེ་ཡ་ལ། Thank you so much accept བྱེད་ལ། ད་ཅི་ཊོ་རོན་ཊོ་མི་ལྟ་དེ་ན་ད་ང་ག་ལ་ཡ་ལ་རྡོག་རྡོག fuck you ལན་ཁྱོད་ཚོ་ན་མ་རུ་བྱེད་མེད། ང་དངོས་གནས་རྡོག་རྡོག་ཡིན་ད་ང་ཁ་རུ་ཁ་བཏང་ང་ཡ། ང་I don't give a fuck ཁོང་ཚོ་ག་རེ་བསམ་ནས་ཁྱད་པར་མེད་ཡ། ང་མི་འདི་ལ་direct fuck you ལན་for your mentality ཐབས་སྐྱོ་འདྲ་ཤག་ང་རྡོག་རྡོག་དེ་ར་ལན། Grow up ལན་ད་ལོང་ལན་བ་ཆུ་ར་མ་དེ་ལན་ཧའི་སི་ཀུལ་ནང་འཛུལ་མ་དེ་ད། ཡ་ཡ། Okay, thank you so much. Thank you ད་ཁྱོད་ར་གཞན་པ་གཞན་པ་སྐད་དང་ད་མང་འདྲ་ད་གཞན་པ་ཞིག་དང་སྐད་དང་། ཡ་ཡ། Thank you ལོ། Bye. Take care. Take care. ཡ་ཡ་ད་མོ་རང་གི་མོ་རང་ཨོ་པི་ནི་ཡན་འདི་ཏེས་ཡ། And she's right in her place. ཨ་ནི་so let's not ད་ཁྱེར་མ་རེད་ནོ་ག་འདྲ་ལབ་ད། ད་ག་རང་རེད། Everyone has their own opinion. ད་ང་ཚོ་ག་རེ་ལབ་ན། You know སོ་སོ་སྦྱངས་ན་མ་གཞི་ང་རང་ཚོ་ཡི་ཅིག་ཕར་ལབ་ན་ཡིན་གྱི་མ་རེད་ཡ། So it's okay. ད་ལྟ་ང་ཚོ་just let's all relax, you know. ང་ཨེ་འདྲས་ཁྱེད་སི་རི་ཡས་ཤེས་ཐུབ་མ་ཟེར། But it's okay. སོ་སོ་སེམས་ཀྱི་སྐད་ཆ་ལབ་འོ་རེད་ཡ། So let's relax, everyone, relax, listen to my voice. ངའི་སྐད་འདི་ཏིག་ཅིག་ASMR འདྲ་བོ་མཚམས་མཚམས་ཚུ་མ་ལེ་ཏིག་ཀ།